ནི་top of MD འདི་སྦེང་ལོར་ལ་ཡོད་ད། ཁོ་རེ་ཡ་ལ་ཐུག་གི་ཆེ་ཆུང་ཁ་ལག་ཟ་བ་ཆ་པང་ཆ་ཁ་ལག་ཟ་ཞུ་ན་བསམ་བསམ་ཞུ། གནམ་གྲུ་ཆུ་ཚོད་12་ཞིག་ད་འགྲོ་ཤ་ནས་ཡག་ས་རེད། གནམ་ཐང་ནས་ཁ་ལག་ཟ་ཡོད་ར། འདུག་སྟེ། ཆུ་ཚོད་ཊེག་སི་ལྔ་ཚར་སོང་། ཨ་ནི་ཊེག་སི་དགུ་བསྡད་འདུག་འགྲོ་ཤ་ཡིན། གནམ་གྲུ་ད་ཆུ་ཚོད་12་རེད་འདུག་ཕ་གིར་ཕྱིན་ན་ཁེ་ལོ་བསྡད་འདུག་ཨ་ནི་ཞུ་བདེ་ཅང་གོ་མ་ཆུ་ཅི་ལ་མ་ཆུ་ཅི་ལ་རེད་ཁ་རེད་ལེ་མ་ཆུ་འགའ་ཅི་ལ་ཨེམ་ཇི་ཞུ་གོ་ཡང་ལོ་བྱས་ཡོང་། སོ་སོ་བསྡད་ས་ཚོ་བ་སྐྱེ་སེ་ཀི་ཤུར་དོ་ཡང་ལོ་གྲོང་པ་དེ་འོ་ར་ཤུར་ཆེན་ནང་ཁ་ལག་བྱས་ས་ནི་ཐག་པ་སང་ཁ་ལག་ཟ། འགྲོ་བསྡད་དོ་ཞོགས་ཀས། ལྡི་ལི་གནམ་ཐང་འགྲོ་བསྡད་དོ། ལྡི་ལི་གནམ་ཐང་འགྲོ་བསྡད་དོ། སྦེང་ལོར་ལ་འགྲོ་ཡིན་ན། སྨུག་པོ་ར་ཞིག་ཐིབས་ཏེ་ཤུ། འཇི་ཡ་བྱས་འགྲོ་ཐུབ། ཡ་ཀྱ་ཞིག་མ་ཆབ་ཞིག་ཊེག་སི་ལ་སྒོར་མོ་900་ལ་སོང་། མོ་ཊ་ནང་འཛུལ་ཚར་ཡིན་འདུག་ཁོ་ན་ཚོ་གནམ་ཐང་བར་དུ་སྒོར་མོ་900་རེད་ས། སླེབས་སོང་། Thank you. གནམ་ཐང་སླེབས་སོང་ཇ་ལི། भैया, 100 rupees आप चाय पियो। Thank you. Terminal 2 ས། Terminal 2 བ་ཅག་ནང་ལོགས་སླེབས་སོང་། ཁོ་ན་ཚོ་སུཊ་ཀེ་སི་ཆ་འཇོག་དེ། ཨ་ཀ་སི་ཀ་ལ་ཨ་ཀ་སི་ཀ་ཨེ། འགྲོ། གནམ་གྲུ་པ་ས་སོ། ཆུ་ཚོད་12་གནམ་གྲུ། ཁོར་ཞིག་ཁ་ལག་ཟ་འགྲོ་ཡིན་པ་ཆ་ཞིག་ཏུ་ཚིག་ཆ་ཞིག་ཏུ་ཟ་ཞིག་ནང་ལོགས་འཛུལ་ཚར་བ་ལྷོད་ཤིག་ཤིག་རུ་ཏོ། ཨ་ཡོ་ཤི་ད་ཞི་བ་ཅེ་ཤི་ཏོ། ཚ་པོ་ཡིན་ད། ཚ་པོ་ཞིག་ཏུ་ཡིན་ད་འོ་ན་ཚོ། འོ་ཏོ་སོ། རང་ཅག་ལས་སོ་དེ་སི་པན་ཤི་ལོ་ཡིན་པ། རང་ཅག་ད་ལི་འགྲོ་ཤོག་ཤོག་ཅི་ཆ་ཅི་སྒོར་མོ་411་འགྲོ་སོང་གོང་ཆེ་ཤོག་ཨ་ལུ་པ་རོན་ཊ་ཞིམ་པོ་ཆེ་བྱུང་མ་སོང་ཁོ་ན་ཚོ། ད་ང་སྒུག་བསྡད་ཡོད་པ་ད་དུས་ཚོད་ཨོ་སོང་། དེབ་ཉོས་པ་དམ་ཚ་ལ་དེབ་ཞིག་ལོ་དུས་ང་ཚོ་བོད་ཀྱི་གཞོན་སྐྱེས་ཤིག་གི་རྩོམ་སྐྱོ། བོད་རིགས་གཞོན་སྐྱེས་ཤིག་ཚིག་དེ་བཤད་ནས། མི་ཚེ་མཐའ་འཁྱོལ་དམ་བཅའ་བཞག་ཡོད། རྒྱུ་འབྲས་མེད་པའི་བུ་མོ་ཁྱེད་ཀྱིས། ང་གཉིས་བརྩེ་དུང་ག་ལ་མེད་པ་གྱུར། ང་གཉིས་བརྩེ་དུང་གར་ཆད་པ་རེད། གང་ཟག་ལས་མི་མེད་པ་ག་རེ་རེད། ཁྱེད་སེམས་པ་ཁོང་གི་རྒྱུད་ལ་ཤོར། ང་སོང་བརྩེ་དུང་ཐག་ཆོད་མེད་པ་གྱུར། ཡང་སྙིང་བརྩེ་དུང་ངི་བརྩེ་དུང་ངི། ཞུས་ས་ན། ད་ཆུ་ཚོད་2་སྒུག་འགྲོ་ཡ་འགྲོ་བཞིན་སུ་དོ། གཅིག་ཀུན་གཅིག་ཀུན་གཅིག་ཀུན། འགྲོ་འགྲོ་ཡོད་སྲིད་ས་ཆི། ཨོ་དེ། གཅིག་ཀུན་གཅིག་ཀུན་ཤོ། ཏོ་བེ་ཅི་བོ་ཅི་ཤི། དེ་གཉིས་ཐུག་སྟེ། དེ་ལྟ་ཚ་སོ་གནམ་གྲུ་ནང་འགྲོ་ཤ་ས་ཤི་གནམ་གྲུ་ནང་། རྒན་གཉིས་འདུག་གི་ག་འདྲ་གོ་མ་ཤོ་ལ་གཉིས་བྱས་སོ། ཚ་ཡིན་འདུག་མི་རྩ་གསུམ་ཤུ་ཀུབ་འདུག་གཉིས་ཀྱིས་ཁོ་ལས་པ། གནམ་གྲུ་ཐེངས་ཚ་ཤི། May we have your attention, please? Cafe Akasas. वाली कुर्सी के नीचे रखें और शीघ्र अपने स्थान पर बैठ जाएं। इससे 15དང་ཟ་ལྔ། སྒོར་200 སྒོར་100། ཡིན་ལོ་ལེས་ཏོ་ཁོ་ན་ཚོ། ཡིན་ལོ་ལེས། ཏོ་བེ་ལེན་ག་ཅུ་ཏོ་ཡོང་རྒྱ་ཤ། 1400། གནམ་ཐང་ནས་ནང་། ཨོ་ཁོ་ན་ཚོ། ཁོ་ན་ཚོ་ནི་ད་ལྟ་བརྙན་ཐུང་གོང་གི་བརྙན་ཐུང་འདི་ཡིན་པས་ན་ཁ་སང་ལྡི་ལི་ནས་བྱས་སྦེང་ལོར་སླེབས་རྒྱུ་ཞུ་བ། ཁ་སང་ཕྱི་ཟླ་3པའི་ནང་ང་དང་ཇོ་ལགས་ང་གཉིས་མཉམ་དུ་དེ་ཕྱིན་པ་རྡ་རམ་ས་ལ། ལོ་མང་པོ་རྗེས་འོ་དེ་ཨ་ནི་དེ་རིང་བརྙན་ཐུང་འདི་བླུག་འོ་བླུག་འོ་བསམ་སོང་ཨ། ཁ་སང་ནས་ཨ་ནི་བླུག་ཡ་རག་མ་སོང་། དེ་རིང་བླུག་བཞག་ཡིན་འདུག་ཨ་ཁ་སང་དང་པོ་དེ་ཇོ་ལགས་ཁོ་རང་དེ་གསུང་ཆོས་ཐོན་སོང་འདུག་ཨ། བྱས་ཙང་ང་མཉམ་དུ་ཕྱིན་པ་ཡིན་འདུག་ཨ་ནི་རྒྱུན་རིང་པོ་ཞིག་ནས་ཕ་གིའི་ལྡི་ལི་དང་རྡ་རམ་ས་ལ་འགྲོ་ཡས་ཀྱི་གོ་སྐབས་ཅིག་རག་དུས་ཙམ་པ་ཡིན་མིན་ན་སེམས་ནང་དགའ་ཚོར་ཆེན་པོ་ཞེ་དྲག་བྱུང་སོང་ལ། འདི་ནང་བཞིན་གྱི་རོགས་པ་མང་པོ་ལོ་མང་པོ་མ་ཐུག་རྒྱུ་འདྲ་ཡོད་རེད་པ། འོ་འདི་འཛིན་གྲྭ་གཅིག་པ་སློབ་གྲྭ་གཅིག་པ་འཛིན་གྲྭ་གཅིག་པ་ཨ་ནི་དེ་ནས་མཐོ་སློབ་གཅིག་པ་དེ་འདྲ་མང་པོ་ཞེ་དྲག་ཡོད་རེད་པ། འོ་འདི་རྒྱུན་རིང་པོ་ཞིག་ནས་ཐུག་སོང་ན་དགའ་པོ་ཞེ་དྲག་བྱུང་སོང་། རྡ་རམ་ས་ལ་ཡིན་པ་ནའི་རེད། མང་པོ་ཞེ་དྲག་དམིགས་བསལ་རྡ་རམ་ས་ལ་མང་པོ་ཞེ་དྲག་བྱས་འདུག་ཨ་ནི་ལྡི་ལི་ལ་ཡིན་པ་ནའི་རེད། ཨ་ནི་རོགས་པ་འདྲ་ཐུག་སོང་ཨ། བྱས་ཙང་དགའ་པོ་ཞེ་དྲག་བྱུང་སོང་། ཨ་ནི་དེ་རིང་གི་བརྙན་ཐུང་དེ་ཡིན་ན་ཁ་སང་ལྡི་ལི་ནས་སྦེང་ལོར་སླེབས་རྒྱུ་གི་བརྙན་ཐུང་དེ་ག་རེ་འདིར་བཞག་ཁ་སང་ནས་བླུག་འོ་བླུག་འོ་བསམ་འོང་འདུག་བྱས་འདུག་ལྷག་སོང་ཨ། སེམས་དེ་རིང་བླུག་ཨ་ནི་ཁ་སང་རྡ་རམ་ས་ལ་ཕྱིན་རྗེས་རོགས་པ་མང་པོ་ཞེ་དྲག་ཐུག་སོང་ལ། དེ་ནང་བཞིན་གྱི་ད་ལེ་ཚན་མང་པོ་ཅིག་བཟོས་ཡོད་པ། ཨོ་ཁ་ཤས་ཤིག་ལྷག་ཤག་འོང་དེ་ཡིན་པ་ན་ག་ལེ་ག་ལེ་བརྙན་ཐུང་སྒྲིག་གི་སྒྲིག་གི་སྒྲིག་གི་ཡུ་ཊུབ་ནང་ལ་ཨ་ནི་སྤྱི་ཚོགས་དྲ་ལམ་ནང་ལོགས་ལ་འདུག་སེ་བླུགས་བཞག་ཡིན། ཁྱེད་རང་ཚོ་གཟིགས་རོགས་གནང་། དེ་ནང་བཞིན་གྱི་དམིགས་བསལ་ད་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ལེགས་སྐྱེས་ཕུལ་གནང་མཁན་གྱི་གཞོན་སྐྱེས་ལབ་མ་རེད་པས། ཁོ་རང་ཚོ་ནི་མང་པོ་ཅིག་མཇལ་སོང་རེད་པ། རྡ་རམ་ས་ལ་ཡིན་པ་ཡིན་ན་འདི་ག་རེ་འདུག་ལབ་ཡིན་ན་ད་མང་པོ་ཅིག་མཁྱེན་གྱི་ཡོད་རེད་པ། ང་རང་ཚོའི་རྡ་རམ་ས་ལ་ལ་ཡོད་པའི་བོད་ཡིག་ཟེར་ག་ས་རྒན་ལགས་རྒན་བསོད་ནམས་མཁའ་འགྲོ་ལགས་ཁོང་མཇལ་སོང་ཨ། ཁོང་མཇལ་རྗེས་ཁོང་དང་གླེང་མོལ་ལེ་ཚན་བཟོ་རྒྱུ་གི་དཔེ་དེབ་འདིའི་སྐོར་གླེང་མོལ་ལེ་ཚན་བཟོ་རྒྱུ་གི་ཨ་ནི་ལེ་ཚན་ཅིག་ཡོད། འོང་འདི་ཁྱེད་རང་ཚོ་གཟིགས་རོགས་གནང་། དེ་ནང་བཞིན་གྱི་ང་རང་ཚོ་བོད་པའི་གཞོན་སྐྱེས་རྩོམ་པ་པོ་ཨ་ནི་ཁོང་གིས་བསྟན་ཕུན་ལགས་ཀྱིས་ཨ་ནི་དེབ་གཉིས་པ་ཞིག་རྩོམ་གནང་ཤག་འོང་འདི་ཨ་ནི་ཁོང་དང་གླེང་མོལ་ཞུ་རྒྱུ་གི་ལེ་ཚན་ཅིག་ཡོད། ནས་ཡིན་པས་ན་ལེ་ཚན་ཁ་ཤས་ཞུས་ད་ན་ཅིག་ཏིས་ཡག་པོ་འདུག་བསམ་བསམ་ཞིག་ང་རང་ཅིག་བཟོ་རྒྱུ་འདྲ་ཡོད། བྱས་ཙང་ཁྱེད་རང་ཚོས་གཟིགས་རོགས་གནང་སོང་འདིར་ཤག་ཁོ་རང་ཚོ། ཨ་ནི་དེ་རིང་ཁ་སང་རྒྱ་གར་ལྷོ་ཕྱོགས་ལ་ཡིན་པས་ན་ཨ་མོ་ཚ་བ་ཞེ་པོ་ཞིག་འདུག་ཁོ་རང་ཚོ་ད་ལྟ་ལོ་གཅིག་ནང་ཚ་བ་ཚ་ཤོས་དེར་འདུག་བ། དཔེ་དེ་ཚ་བ་ཞེ་པོ་ཞིག་འདུག་ད་ཉི་མ་ཁ་ཤས་སྔོན་ལ་ཆར་པ་ཞིག་བཏང་སོང་བ། བྱས་ཙང་ཆར་བབས་ཏིས་ཅིག་གྲང་སིར་ཕྱིན་པའི་སྐད་ཆ་རེད་ཤག་གཞན་པ་དཔེ་ཚ་ཤོས་ཚ་ཤོས་ཚ་ཤོས་འདུག་ཚ་བ་ག་རེ་ཚ་བ་ཚ་བ་ཆེ་ཤོས་ཤིག་རེད་ཤག་ཨ་ནི་འོང་དེ། ཨ་ནི་རེད་ཤག་ཁོ་རང་ཚོ་ཨ་ནི་རེས་གཟའ་ཉི་མ་རེད། དེ་རིང་རེས་གཟའ་ཉི་མ་སྤྲོ་པོ་ཅིག་བཞུགས་རོགས་གནང་། ད་རྒྱ་གར་ལ་ཆུ་ཚོད་5པ་6པ་སླེབས་ཚར་ཤག་ཨ་ནི་ཁྱེད་རང་ཚོ་ཕྱི་རྒྱལ་ལུང་པ་ནུབ་ཕྱོགས་རྒྱལ་ཁབ་བཞུགས་མཁན་གྱི་སྤུན་ཟླ་ཚོ་ཨ་ནི་གཟའ་ཉི་མ་གཞི་ནས་ཅིག་བཤད་དགོས་རེད་པ། བྱས་ཙང་ཨ་ནི་གཟའ་ཉི་མ་སྤྲོ་པོ་ཅིག་བཞུགས་རོགས་གནང་། ཨ་ནི་ཁ་སང་ལྡི་ལི་ནས་སྦེང་ལོར་སླེབས་ཀྱོག་བརྙན་ཐུང་དེ་གཞུག་མེད་ཀྱོག་བཟོ་ཞིག་འདུག་འོ་དེ་དུས་ཚོད་ཞིག་བཏོན་བྱས་ཡ། ཁྱེད་རང་ཚོ་ད་སྤྱི་འགྲོམ་ཅིག་ཁྱུག་ཙམ་ཅིག་ཞུས་འདུག་ཨ་ནི་ཁ་སང་གུང་སེང་སྐྱིད་པོ་ཞེ་དྲག་བྱུང་སོང་། དམིགས་བསལ་གྱིས་ཨ་ནི་ང་རང་གི་ཇོ་ལགས་ཐུགས་རྗེ་གནང་ཞུ་ཡ་ཡིན། ཁོང་མཉམ་དུ་ཕྱིན་པ་རེད་པ། སྐྱིད་པོ་ཞེ་དྲག་འདུག་ཁོང་ཡིན་པ་ཡིན་ན་ད་ང་རའི་ཕ་མ་གཅིག་ཡོད་ན་མེད་ན་རེད་པ། རྒྱ་གར་ནང་ཡིན་པ་ཡིན་ན། བྱས་ཙང་གཞན་མ་ང་རང་གཅིག་པོ་འགྲོ་ན་ཞེད་ཞེད་པ། བྱས་ཙང་ཨ་ནི་རོགས་པ་ཡོད་ན་ཡག་པོ་འདུག་ཨ། མཉམ་དུ་ཡར་མར་འགྲོ་དུས་ཙམ་པ་ཡིན་པ་ཡིན་ན་ནམ་རྒྱུན་སྦེང་ལོར་དུ་བ་བསྡད་དུས་ཡར་མར་ཚོང་ཁང་ནང་འགྲོ་ཡ་དང་ཟ་ཡ་དང་ག་རེ་ཡིན་ནའི་ག་རེ་ཅ་ལག་ཉོ་ག་འགྲོ་ཡ་ང་རང་གཅིག་པོ་འགྲོ་ཡ་དགའ་པོ་ཞུ་བ་ཁྱིམ་དུ་རེད་པ། ཡང་ཐག་རིང་པོ་འགྲོ་ཡ་ལ་ང་གཅིག་པོ་འགྲོ་ཡ་གི་བློ་ཁོག་མེད་པ། འོ་འདི་ག་ནམ་ད་ཨ་ནི་དམིགས་བསལ་རྡ་རམ་ས་ལ་སྐྱིད་པོ་ཞེ་དྲག་བྱུང་སོང་། ཨ་ནི་རྡ་རམ་ས་ལ་ཡོད་པའི་ཨ་ནི་ངའི་བརྙན་ཐུང་གཟིགས་མཁན་ཡོད་གཟིགས་ཡོད་གསུང་མཁན་གྱི་སྤུན་ཟླ་མང་པོ་ཞེ་དྲག་མཇལ་གནང་སོང་། རྡ་རམ་ས་ལ་ལ་ཡིན་པས་ན་ཨ་ནི་ཚང་མ་ལོ་མཇལ་བ་དགའ་ཚོར་ཆེན་པོ་བྱུང་སོང་། ཨ་ནི་འཚམས་འདྲི་ཡོད། ཨ་ནི་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཨ་ནི་རྗེས་མའི་ལེ་ཚན་ནང་ཡང་ང་རང་ཚོ་ཧ་ཧུ་བྱས་མཇལ་ཡོང་ཞུ། ད་ཅང་གོ། རེས་གཟའ་ཉི་མ་བཟང་།